ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་རྒྱུ་དང་། ད་རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པའི་ཚ་མོ་ཉི་མ་ལྷ་མོ་ལགས་ནས་ཡུ་རོབ་ཀྱི་ནང་དུ་བོད་དོན་ཐད་ཞུ་གཏུག་གནང་བཞིན་པའི་སྐོར་དང་། ཡང་ཚེས་13གྱི་ཉིན་མོ་དགོངས་པ་རྫོགས་པའི་མཁས་དབང་རྩེ་དྲུང་སྐུ་ངོ་སྣ་སྐྱིད་ངག་དབང་དོན་གྲུབ་མཆོག་ལ་དྲན་གསོའི་ཆེད་དུ་དེ་སྔ་59ལོའི་གནས་ཚུལ་གྱི་སྐོར་ལ་ཡང་ཁོང་ལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་རྒྱུ་བཅས་ཡིན། ཐོག་མར་དེ་ལ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པའི་ཚ་མོ་ཉི་མ་ལྷ་མོ་ལགས་ནི་དཀའ་ངལ་དུ་མ་ཞིག་དང་དེ་བཞིན་བློས་གཏོང་ཆེན་པོ་ཅིག་ཐོག་ནས་ཕྱི་ཕྱོགས་ལ་ཕེབས་ཐུབ་པ་བྱུང་ཡོད་པ་བཞིན། ཁོང་ནས་ད་ཆ་རྒྱལ་ཚོགས་དང་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་བོད་དོན་གྱི་ཐོག་ལ་ཡང་ཞུ་གཏུག་གནང་བཞིན་ཡོད་རེད། ཨ་ནི་ད་རིང་གི་ང་ཚོའི་ལས་རིམ་དེ་ནང་ཉི་མ་ལྷ་མོ་ལགས་གདན་འདྲེན་ཞུས་ཡོད། ཉི་མ་ལྷ་མོ་ལགས་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཨ་ནི་ཚ་མོ་རེད། ད་ལྟ་མུ་མཐུད་ནས་ཁོ་རང་མཉམ་པོ་བགྲོ་གླེང་ཞུ་གི་ཡིན། ཉི་མ་ལྷ་མོ་ལགས། དང་པོ་དེ་ལ་ཡང་བཀྲ་ཤིས་བདེ་ལེགས། ཨ་ཅག་ལགས་བཀྲ་ཤིས་བདེ་ལེགས། ལགས། ཉི་མ་ལྷ་མོ་ལགས། ད་ལྟ་ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་དང་ད་ག་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་དང་ལོན་ཌོན་སྐུ་ཚབ་དོན་གཅོད་དེ་བཞིན་ཚོགས་པ་གཞན་ཁག་ནས་མཉམ་འབྲེལ་གྱི་ཐོག་ནས་ད་གོ་སྒྲིག་ཞུས་ཏེ་ཉི་མ་ལྷ་མོ་ལགས་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་ཁག་དྲུག་གི་ནང་ལ་ཡང་སྐོར་སྐྱོད་ཀྱིས་བོད་དོན་ཞུ་གཏུག་གནང་བཞིན་པ་རེད་འདུག་ཞུ་གཏུག་དེ་ཚོའི་སྐབས་སུ་ཡང་ཉི་མ་ལྷ་མོ་ལགས་ནས་ཡང་གཙོ་བོ་ད་རྒྱལ་ཁབ་དེ་ཚོའི་གི་དབུ་ཁྲིད་དང་འགྲོ་བ་མིའི་ཐོབ་ཐང་ཕྱག་ལས་གནང་མཁན་ཚོ་ལ་ཡང་སྙན་སེང་ག་རེ་ག་རེ་ཕར་ཞུ་གི་ཡོད་ན། ད་གཙོ་བོ་ནི་ད་ངེད་ཀྱི་ཨ་ཞང་རིན་པོ་ཆེ་རྒྱ་ནག་གཞུང་གི་དེ་འདྲ་མ་ཉེས་ཁ་གཡོགས་སོང་ནག་ཉེས་ལ་ལས་གནང་གི་ས་ཉི་མ་བྱུང་བའི་དེ་འདྲ་ནག་ཉེས་ཅིག་བཙུགས་ཡོད་རེད། དེ་གི་རིན་པོ་ཆེ་དགའ་ཉི་ལོ་13ཚེ་ལ་བཙོན་ཁང་ནང་སྡུག་བསྔལ་བླ་མ་ཤེས་པའི་མྱོང་མཐའ་མ་དེ་རྒྱ་ནག་གཞུང་གི་དྲུང་དེ་འདྲ་བཟོ་ས་རེད། དེ་འབྲེལ་བའི་དགའ་ཉི་ལོ་13ཚེ་ལ་མི་སེར་མང་པོ་གི་ད་རིན་པོ་ཆེ་སྐོར་ལ་ཞུ་གཏུག་དེ་རེ་བ་མང་པོ་བརྒྱབ་ཡོད་རེད། ཞུ་གཏུག་དེ་རེ་བ་རྒྱ་ནག་གཞུང་གི་ཅི་ཡང་འགྲུབ་མ་ཚད་མི་སེར་མང་པོ་གདུང་རྒྱུ་རག་ཡོད་རེད། དཀའ་ངལ་མྱངས་ཡོད་རེད། བཙོན་ཁང་དུ་བཀྲུས་ཡོད་རེད། མཐའ་མ་རིན་པོ་ཆེ་གི་རེ་བ་ལྟར་ན་སྐུ་གདུང་ཡང་དེ་རུ་ལ་དེ་སྐུ་གདུང་མ་ཚད་སྐུ་ཐལ་ཡང་བསྐུར་ཡོད་མ་རེད། དེ་འདྲ་ཅིག་ཤོད་རྒྱུ་རག་བྱུང་། དེ་ངེད་ཀྱི་བོད་ནང་ལ་ཡིན་ན་ང་འདྲ་ཅིག་ཡིན་ན་ད་བོད་དོ་ཚོ་ཆེ་ཙམ་གྱི་དཔེ་མཚོན་ཅིག་རེད་ལབ་ནས་ངས་དེ་འདྲ་ཤོད་རྒྱུ་རག་སོང་། བོད་ནང་གི་མི་མང་པོ་ཅིག་གི་རེ་བ་ལྟར་ན་གོང་ས་མཆོག་གི་མཇལ་རྒྱུ་རག་རོགས་བཟང་ན་ཤི་ན་སེམས་བདེ་ལ་དེ་འདྲ་རེ་བ་བཏབ་ཡོད་རེད། བོད་ནང་མི་མང་པོ་ཅིག་ལ་རང་དབང་མེད་འདི་འདྲ་བཟང་ན་དཀའ་ངལ་དཔེ་མ་སྲིད་མྱངས་བསྡད་ཡོད་རེད། དེ་རིགས་ངས་དེ་འདྲ་བཟང་ན་ཤོད་རྒྱུ་རག་སོང་། འདི་ཚོ་ཉི་མ་ལྷ་མོ་ལགས། ད་ཉི་མ་ལྷ་མོ་ལགས་གསུངས་ནང་བཞིན་རེད། རིན་པོ་ཆེ་མཆོག་ཡིན་པ་ན་2002ཀྱི་ལོ་ལ་ཡ་མ་ཉེས་ཁ་གཡོགས་ཀྱི་ཐོག་ནས་བཙོན་འཇུག་བྱས་མ་ཚད་པས་ད་དེའི་རྗེས་ལ་ཡ་ཐོག་མར་སྲོག་ཐོག་གི་ཁྲིམས་ཆད་དང་དེ་ནས་ཚེ་བཙོན། ད་དེ་ནས་གློ་བུར་དུ་ད་2015ལོ་ལ་དགོངས་པ་རྫོགས་པ་རེད། གནས་ཚུལ་དེ་ཚོ་ཡར་ཞུ་དུས་ཙམ་པ་ཞུ་ས་ད་འབྲེལ་ཡོད་མི་སྣ་དེ་ཚོས་ག་རེ་ག་རེ་ཚུར་གསུང་གི་འདུག་ཁོ་ཁྲི་ཀ་གི་རིན་པོ་ཆེ་གི་གནས་སྟངས་དང་གོ་མྱོང་ཡོད་ལ་སོང་། ཡིན་ནའང་ཧོ་དངོས་སུ་དེ་འདྲ་སླེབས་འོང་། དངོས་སུ་བོད་ནང་གི་དཀའ་ངལ་དང་རིན་པོ་ཆེ་སྐོར་ལ་ཤོད་ལེ་འདི་ཁོ་ཁྲི་ཀ་ཚོར་བ་མ་འདྲ་ཅིག་སླེབས་འོང་འདུག་ལ་སོང་། ཁོ་ཁྲི་ཀ་ཡིན་ན་མུ་མཐུད་ན་རྒྱབ་སྐྱོར་བཟོ་ཡིན། མུ་མཐུད་ན་ཨོ་ལ་ཁས་ལེན་དགོས་ན་ཁོ་ཁྲི་ཀ་ངོས་ལ་ག་རེ་བྱེད་དོ་ན་དེ་བྱེད་ཡིན་ལ་ན་དེ་འདྲ་ཁ་ཤས་ཀྱིས་ཁས་ལེན་འདུག་དེ་ནི་ང་ལ་དཔེ་མ་སྲིད་དགའ་སྤྲོ་ཡོད་གི། ཨ་ནི་ཉི་མ་ལྷ་མོ་ལགས་ད་བོད་ནས་ཚུར་ཕེབས་དུས་ད་ཕྱི་ལོགས་ལ་ཡ་རེ་བ་ཆེན་པོ་ཅིག་བསྐྱོན་བྱས་ཕེབས་ཡོད་རེད་པ། རེ་བ་བསྐྱོན་པ་ནང་བཞིན་ད་ད་ལྟ་ཕྱི་ལོགས་ལ་ཕེབས་བྱས་ད་ཡུ་རོབ་གཙོ་བོ་གྱུར་པའི་རྒྱལ་ཁབ་ཁག་ནང་ལ་ཡ་ད་རིན་པོ་ཆེ་གི་གནས་སྟངས་མཚོན་པའི་གནས་ཚུལ་དེ་ཚོ་ཞུ་གཏུག་བྱེད་དུས་ད་ཁྱེད་རང་ལ་ཚོར་སྣང་ག་རེ་ཅིག་ཡོང་གི་འདུག་གཙོ་བོ་དེ་རེ་བ་བརྒྱབ་པ་ནང་བཞིན་ཅིག་བྱུང་སོང་བསམ་པ་ཅིག་ཡོང་གི་ཡོད་ན། ང་ཕྱི་ལོགས་ཁ་ལ་སླེབས་འོང་དུས། ངེད་ཀྱི་བོད་ནང་ལ་ང་རང་ཤི་རྒྱག་འགྲོ་བྱས་ཡིན། དེ་ང་རང་ཤི་རྒྱག་འགྲོ་བྱས་ན་དཔེ་མ་སྲིད་འཕྲོ་བརླག་རེད་ཟེར། ད་རེས་འདི་ཙམ་སླེབས་འོང་ན། ས་གནས་གང་ཡིན་ས་རེད་ས་ལ་སྐད་ཆ་ཤོད་རྒྱུ་རག་འོ་རེད། བོད་ནང་ལ་ཡིན་ན་རང་ལུས་མེ་སྲེག་བཏང་འོ་རེད། དེ་ག་གི་རང་ལུས་རང་གི་སྲོག་དེ་རྩ་ཆེ་པོ་དེ་འདྲ་ཅིག་རང་ལུས་མེ་སྲེག་བཏང་ན་ཤ་དེ་འདྲ་ཅིག་ཤོད་རྒྱུ་རག་འོ་མ་རེད། ས་གནས་གང་ལ། དེ་ཚང་ལ་དེ་སྐད་དཔེ་མཚོན་ལ་ལྟ་དུས་ང་དཔེ་མ་སྲིད་ཡག་པོ་གོ་སྐབས་ཡག་པོ་འདི་འདྲ་རག་བྱུང་། འདི་འདྲ་ཤོད་རྒྱུ་རག་སོང་ན་དགའ་སྤྲོ་ཡོད་གི། ཡིན་ན་ངས་རིན་པོ་ཆེ་གི་སྒྲུང་གི་སྐོར་གི་དང་རིན་པོ་ཆེ་དཀའ་ངལ་སྐོར་ལ་ངས་འདོད་པ་ཁེངས་སོང་ལབ་ན་ངས་དུས་ནམ་ཡང་འདོད་པ་ཁེངས་ས་མ་རེད། ཆི་རེད་ལབ་ན་རྒྱ་ནག་གཞུང་གི་རིན་པོ་ཆེ་སྐོར་ལ་འདི་མ་རེད་འདི་རེད་དེ་ལབ་ན་ང་ལན་ཅིག་བལྟས་ན་དེ་ནམ་ཡང་ངས་དེ་འོང་རྒྱུ་རེད་བསམ་ནས་རེ་བ་ཆེ་པོ་ཅིག་སྒུག་བསྡད་ཡོད། ལགས་སོ། ད་ག་ནང་བཞིན་ད་བོད་ནང་ལོགས་ལ་ཡང་རིན་པོ་ཆེ་གི་ཞལ་སློབ་ཡིན་ནའི་མང་པོ་ཡོད་རེད། མང་ཚོགས་ཡིན་ནའི་རིན་པོ་ཆེ་གིས་དེ་སྔ་ད་སྤྱི་ཚོགས་ཐོག་ལ་ཡང་ཕན་བདེ་མང་པོ་ཅིག་གནང་ཡོད་དུས་མང་ཚོགས་དད་པ་ཞུ་མཁན་དགའ་གུས་ཞུ་མཁན་མང་པོ་ཡོད་རེད། ཁོ་ཚོའི་རེ་བ་ཡང་ད་ག་ནང་བཞིན་རིན་པོ་ཆེ་གི་ད་ཐོག་ལ་ཡང་མ་ཉེས་ཁ་གཡོག་དེ་ཚོ་ཁ་གསལ་ཅིག་བྱུང་ན་བསམ་རེ་བ་དེ་འདྲ་ཞིག་རྒྱག་གི་ཡོད་ཀྱི་རེད་བ། ཁོ་ཚོ་ཡིན་ན་ང་ད་ཕྱི་ལོགས་སླེབས་ཚར་དུས་རིན་པོ་ཆེ་སྐོར་ལ་བདེན་མཐའ་གསལ་ཡོང་རེད། འཛམ་གླིང་ཕྱི་ལོགས་སླེབས་དུས་རང་དབང་ལུང་པ་ལ་སླེབས་དུས་ག་ས་ག་ལ་ཤི་ས་རག་རེད་བསམ་ན་རེ་བ་ཆེ་པོ་ཅིག་བསམ་དུ་སྒུག་བསྡད་ཡོད་རེད། ལགས་སོ། ཉི་མ་ལྷ་མོ་ལགས། ད་ལྟ་བར་དུ་ད་རིང་གི་སྐོར་སྐྱོད་འདིའི་སྐབས་སུ་སྔོན་ལ་ཡ་སུའི་ཌེན་དང་ད་ག་ནང་བཞིན་ཌེན་མག་དང་སི་པེན་དང་འཇར་མ་ནི། ད་ག་ནང་བཞིན་ཁ་སང་ཁ་ཉིན་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ནང་གནང་འདུག་དེ་ཚོའི་ནང་གནང་དུས་ཁྱེད་རང་ལ་ཡང་དམིགས་བསལ་གྱི་ད་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ཕར་སྙན་སེང་ཞུ་བའི་སྐབས་དང་། འབྲེལ་ཡོད་ཀྱི་གནད་ཡོད་མི་སྣ་དེ་ཚོ་འགྲེལ་བཤད་ཞུ་དུས་ཙམ་པ་དམིགས་བསལ་གྱི་ཚོར་སྣང་སེམས་ལ་ཟུག་པོ་དེ་འདྲ་ག་རེ་ག་རེ་བྱུང་གནང་སོང་། དམིགས་བསལ་གྱི་ང་ད་དེ་ཉིན་སྔོན་མ་ལ་ང་སྦེལ་ཇམ་ལ་ཕྱིན་དུས་སུ་སྦེལ་ཇམ་ལ་ད་ཅི་ཡུ་རོབ་མཐུན་ཚོགས་ཀྱི་ཆོས་དད་རང་དབང་གི་དམིགས་བསལ་གྱི་སྐུ་ཚབ་དེ་འདྲ་ཅིག་ཐུག་སོང་། དེ་འདྲ་ཅིག་མཇལ་དུས་ད་སོ་ཁོང་གིས་ག་རེ་གསུངས་འདུག་ལབ་ན། ཁོང་དགུང་ལོ་26་ཡོད་དུས་ལ་ཁོང་གི་ཨ་ཞང་དམར་ཚོ་དམར་ཤ་ཚང་གི་ཏུ་བཟང་ན་ཀྲུང་ག་དེ་ལ་མ་ཉེས་ཁ་གཡོག་བཏང་ན་ཁོ་ཞིབ་འཇུག་བྱས་ཡིན་ལ་ཟེར་ར་ན། ཞིབ་འཇུག་བྱས་དུས་ད་སོ་ཁོ་བདེན་པ་ར་སྤྲོད་བཟོ་ཐུབ་སོང་ལ། ཡིན་ན་ཁོ་གི་ཞིབ་འཇུག་མི་འགྲོ་རྫིག་པ་གཙོ་ལས་བཟོ་མེད་ལ་རེད། ཆི་རེད་ལབ་ན། ཁོ་གི་གྲོང་པ་རེད་ཆགས་བྱུང་ལ་རེད། དེ་ཡིན་དུས་ཧོ་ལ་ད་རིང་འདི་ཐུགས་ཟིན་དུ་གལ་ཆེ་པོ་ཅིག་བཙུགས་ཡིན། མ་འོངས་པ་ལ་ཧོ་ལ་རེ་བ་ཅིག་ཡོད་རེད་བསམ་ཡིན་ལ་རེད། ཁོ་ཡིན་ན་མུ་མཐུད་ནས་ཧོ་ལ་རྒྱབ་སྐྱོར་བཟོ་ཡིན་ལ་ཁོང་གི་དེ་འདྲ་གསུངས་འདུག་དེ་ན་ང་ཚོར་བ་ཅིག་སླེབས་སོང་། ཡིན་ན་ང་ཁ་ཚོ་ཅེ་ཁི་ལ་དུ་ཅིག་ཐུག་སོང་། འཐུས་མི་གྲོས་ཚོགས་ཅིག་ཐུག་སོང་། ཁོང་གི་ག་རེ་ལབ་ད་ལབ་ན་ཁྱེད་ཀྱི་པཱ་ལགས་སྔོན་མ་ཡུ་དེ་འདྲ་བཟོ་ན་རྒྱ་འདི་གི་ཆི་ལབ་ད་དམར་ཤོག་ཁོང་གི་དྲུང་ཟི་རེད་ལ། དམར་ཤོག་གི་དྲུང་ཟི་རེད་ལ་རེད། དེ་འདྲ་བཟོ་ན་མ་ཉེས་ཁ་གཡོག་བཟོ་ན་ཡུ་དྲུང་འདི་ཐ་སོ་ལ་མྱི་མང་པོ་གི་ཁྱེད་ཀྱི་པཱ་ལགས་ལ་དམར་ཤོག་གི་ལས་ཀ་དེ་མ་ལས་དཔེ་དཀའ་ལས་ཁག་པོ་ཡོད་རེད་ལ་དེ་དོ་ཡོད་མ་རེད་ལ་ཟེར། ཡིན་ན་ཁོ་ལ་མ་འོངས་པ་ལ་ཁོ་ཀྲི་ཀ་ཅེ་ཁི་ལ་དམངས་གཙོ་དང་བདག་གཅེས་ནི་ཐབས་ཟི་རེད་ལ། སྲིད་སྤྱི་གི་ཧ་གོ་མ་རེད། བདག་གཅེས་ནི་ཨ་ཐུབ། དེ་ཡིན་དུས་ཧོ་ལ་རེ་བ་ཡོད་རེད། དཔེ་དེ་ལས་ཀ་དེ་དཔེ་མ་སྲིད་ཡག་པོ་རེད། མུ་མཐུད་ནས་ཞུ་དུས་དེ་ཁོ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་བཟོ་ཡིན། ཆི་རེད་ལབ་ན་ཧི་གི་རྒྱབ་སྐྱོར་དེ་ཧོ་ལ་ཀ་འགའ་ཨ་ཡི་ཁོ་ཧ་གོ་དེ་ཁོ་ལ་ཚོར་བ་འོང་ཉུང་ལབ་ན་ང་དེ་འདྲ་ལབ་དུས་ད་སོ་ང་ལ་དཔེ་མ་སྲིད་ཚོར་བ་ཅིག་སླེབས་སོང་། ལགས་སོ། ཉི་མ་ལྷ་མོ་ལགས་ད་ལྟ་གོང་ལ་གསུངས་སོང་། ད་ཁྱེད་རང་གིས་ད་རིང་ཞུ་གཏུག་དེ་ཚོའི་སྐབས་སུ་ལ་ཡ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པའི་གི་ཚ་མོ་གཅིག་པོ་མིན་པའི་ཆ་ནས་ད་བོད་སྤྱི་ཡོངས་ཀྱི་གནས་སྟངས་ཐོག་ལ་ཡ་ཞུ་གི་ཡོད་གསུངས་སོང་བ། ཁྱེད་རང་གིས་ད་བོད་ནས་ཚུར་མ་ཕེབས་གོང་གི་བོད་ནང་གི་སྤྱི་ཡོངས་ཀྱི་གནས་སྟངས་དེ་ག་འདྲ་ར་ཅིག་མཐོང་གི་འདུག་ཚོར་སྣང་དེ། ངས་གི་ཞུ་ཞུ་ཅི་ངས་ཤེས་ཤེས་མ་རེད། བོད་ནང་ལ་ཅི་ཡིན་ན་བོད་ནང་ལ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། མི་རྒན་རྒོན་དུ་ཀ་མགོ་པ་སེ་སོ་པ་ལུས་མི་ཚང་མ་གི་སོ་ཨ་ད་ན་གོང་ས་མཆོག་ཅིག་མཇལ་རྒྱུ་རག་རུ་བཟོ་ན་ལ་ནང་ཕེབས་འོང་ཡིན་ན་ལ་ན་རེ་བ་ཆེ་པོ་ཅིག་བཟོ་ན་སྒུག་བསྡད་ཡོད་རེད། ད་འདྲ་རེད། བོད་ནང་ལ་ཡིན་ན་རང་དབང་དཔེ་མ་སྲིད་རང་དབང་ལ་དེ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད། ཆི་བཟོ་ན་རྒྱ་མི་ལ་སྐད་ཆ་དྲི་དགོས་རེད། དྲི་ན་དབང་ཆ་ཡོད་དེ་མ་རེད། དེ་ཡིན་དུས་ད་སོ་ངེད་ཀྱི་དེ་དཀའ་ངལ་དང་སྡུག་བསྔལ་ཡོད་ཚང་མ་དེ་ཤི་རྒྱུ་རག་བཞིན། དེ་ཡིན་དུས་ང་རུ་དཔེ་མ་སྲིད་ཧ་ལས་པ་ཅིག་རེད་བསམ་འདུག་ཆི་རེད་ལབ་ན་བོད་མང་པོ་ཅིག་གི་དེ་འདྲ་དཀའ་ངལ་དང་སྡུག་བསྔལ་ཤི་བསམ་བསྡད་ཡོད་རེད། དེ་ངས་ཤི་རྒྱུ་རག་དེ་ང་དཔེ་མ་སྲིད་དགའ་འདུག་རེད་རེད། ད་ད་ལྟ་ཉི་མ་ལྷ་མོ་ལགས་ཀྱི་སྐོར་སྐྱོད་དེ་ཚོའི་སྐབས་སུ་ཡ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཡིན་ནའི་མཉམ་དུ་ཕེབས་བྱས་ད་སྐད་སྒྱུར་དང་དེ་འདྲ་ཚོ་གང་ག་ཕྱག་ལས་གནང་གི་ཡོད། ད་ག་ནང་བཞིན་སུད་སི་དོན་གཅོད་དང་ལོན་ཌོན་དོན་གཅོད་སོགས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་རྣམ་པ་ཚོས་ཀྱིས་ད་དེ་ཚོ་གོ་སྒྲིག་ཞུ་གི་ཡོད་དུས་ཙམ་པ་ད་ཕྱི་ཕྱོགས་ནས་བོད་མི་ཚོས་ད་དེ་སྔོན་ནས་ད་རིན་པོ་ཆེའི་སྐོར་ལ་ཡང་ཞེ་པོ་ཅིག་ལས་འགུལ་སྤེལ་བྱས་ཕྱག་ལས་གནང་ཡོད་རེད། དེ་ཚོའི་ཐོག་ལ་ཁྱེད་རང་གཟིགས་ཚུལ་དེ་ཚོ་ག་འདྲ་ར་ཅིག་ཡོང་གནང་གི་འདུག་བདེན་པ་རེད། ཕྱི་ལོགས་སླེབས་ཚར་དུས་རང་དབང་ལུང་པ་སླེབས་དུས་ཚང་མ་གི་དེ་འདྲ་ཞུ་གཏུག་རྒྱག་ཡོད་ཟེར། ང་ཡིན་ན་ང་རུ་རིན་པོ་ཆེ་གི་ཚ་མོ་ངོས་ལ་དཔེ་མ་སྲིད་ཁོ་ཁྲི་ཀ་ལ་ཐུགས་རྗེ་ཆེ་ལབ་ན་ཤོད་ཀྱི་ཡོད་ད་རེད། ནོ། ཨ་ནི་ད་སང་ཉིན་གནངས་ཉིན་ད་དུང་མུ་མཐུད་ནས་ཞུ་གཏུག་གནང་ཡ་ཡུ་རོབ་ནང་ལ་རྒྱལ་ཁབ་ད་ད་རིང་འཆར་གཞི་རྒྱལ་ཁབ་དྲུག་ནང་ལ་ཡ་ཡིན་ཙང་སྐོར་སྐྱོད་ད་དུང་མུ་མཐུད་ནས་གནང་གི་ཡོད་ཟེར་བ། དེ་ནས་གལ་ཆེ་ད་དུང་ད་ག་རེ་ག་རེ་སྒང་ལ་ཉི་མ་ལྷ་མོ་ལགས་གསུང་བཤད་གནང་ཡ་དེ་འདྲའི་འཆར་གཞི་ཡོད་རེད། ད་སང་ཉིན་གནངས་ཉིན་ཁོ་ཚོགས་འདུ་ཅི་འདྲ་རེད་ལབ་ན་འགྲོ་བ་མིའི་ཐོབ་ཐང་ཐེངས་34ཚོགས་རེད་ལབ་སོང་། དེའི་ནང་ལ་ང་སུད་ལ་ཚོགས་འདུ་ཆུང་ཆུང་ཅིག་ཡོད་རེད། ཇི་ནི་ཝ་ན། ད་གལ་ཆེ་ཤོས་ཅིག་རང་ཇི་ནི་ཝ་ལ། ད་ལྟ་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དེ་ཇི་ནི་ཝ་ལ་ཡིན་པ་ཡིན་ན་ད། འགྲོ་བ་མིའི་ཐོབ་ཐང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་བསྟི་གནས་ས་ཆ་དེ་ཆགས་བསྡད་ཡོད་རེད། ཉི་མ་ལྷ་མོ་ལགས་ད་ལྟ་བཀའ་མོལ་གནང་ས་དེ་ནས་ད་ལྟ་རང་ཇི་ནི་ཝ་གྲོང་ཁྱེར་གྱི་ནང་ལ་ཡ་སྐུ་ཚབ་དོན་གཅོད་ཁང་ནང་བཞུགས་བྱས་ང་ཚོ་ལ་བཀའ་མོལ་དེ་ཚོ་གནང་གི་ཡོད་རེད། ཨ་ནི་སྤྱི་ཡོངས་ནས་ཉི་མ་ལྷ་མོ་ལགས་ད་ག་སོ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གནས་སྟངས་འདི་ད་ཕྱི་ཕྱོགས་ཀྱི་ག་སོ་རེད། ཚོགས་པ་ཁག་ནས་མཁྱེན་རྟོགས་མ་ཚད་པའི་འཛམ་གླིང་སྤྱི་ཡི་གསར་འགྱུར་ཐོག་ལ་ཡིན་ནའི་མང་པོ་ཞིག་ཐོན་ཡོད་རེད། དེ་ཚོ་ཁྱེད་རང་གིས་གོ་སོང་ངས། དེ་ཚོ་གསན་འདོད་བྱུང་སོང་ངས། ཨ་ཅག་བོད་ནང་ཡིན་ན་ང་གོ་མྱོང་ཡོད་མེད། ད་ང་ཕྱི་ལོགས་ཁ་ལ་སླེབས་དུས་བར་དུ་ཆི་རེད་ལབ་ན་བོད་ལ་ཝི་ཅེ་ཊི་ནང་མི་ཚེ་གསར་འགྱུར་བཀག་ཡོད་རེད། བོད་ནང་གསར་འགྱུར་གཅིག་ག་མཐོང་ཡོད་མ་རེད། དེ་ལས་ཕྱི་ལོགས་སླེབས་དུས་གོ་དུས་ཐ་སང་ལ་ང་དཔེ་མ་སྲིད་པ་དགའ་དོ་ཉིན་མང་པོ་གི་རིན་པོ་ཆེ་སྐོར་ལ་དེ་འདྲ་ཞུ་དུས་ལྟ་ཡོད་ཟེར། རིན་པོ་ཆེ་སྐོར་ལ་དེ་འདྲ་དོ་སྣང་བཟོ་ཡོད་ཟེར་བསམ་དགའ་སྤྲོ་ཡོད་གི། རེད། རིན་པོ་ཆེ། ད་ད་ལྟ་ག་སོ་རེད། ད་མུ་མཐུད་ནས་ད་ལས་འགུལ་སྤེལ་གནང་གི་རེད་ལབ་ནས། ཨ་ནི་ད་མཐའ་མའི་དེ་ལ་ད་ཉི་མ་ལྷ་མོ་ལགས་ཀྱིས་རིན་པོ་ཆེ་གི་གནས་སྟངས་དང་འཛམ་བུ་གླིང་གི་རྒྱལ་ཁབ་ཁག་ལ་ཞུས་པ་འདི་ད་མཐའ་མ་དེ་གྲུབ་འབྲས་ར་ཅིག་ག་འདྲ་ཅིག་ཡོང་ན་བསམ་བྱས་རེ་བ་སྐྱེ་དགོས། མཐའ་མ་དེ་ལ་རང་གི་ཞུ་གཏུག་ལྟར་ན་ཏན་ཏན་བདེན་པ་ར་སྤྲོད་འོང་རེད་བསམ་དང་ངའི་བསམ་པ་ལ་རེ་བ་ཆེན་པོ་ཡོད་དེ་ང་། ད་རིན་པོ་ཆེ་ལ་ཡ་ནག་ཉེས་རྒྱས་པ་དང་ད་ནང་བཞིན་རིན་པོ་ཆེ་གློ་བུར་དུ་ལ་ཡ་ད་འདས་གྲོངས་དུ་གྱུར་པ་རེད་ཟེར་བྱས། ད་ཁོང་ཚོས་ག་སོ་རེད། ད་གནས་ཚུལ་མ་བཤད་མ་ཚད་སྐུ་ཕུང་ཡང་གི་ག་སོ་རེད། ཕུང་པོ་རྩིས་མ་སྤྲད་དེ་ཚོའི་སྐོར་ལ་གསུང་གི་ཡོད་རེད་པ། ཨོ་སྐུ་ཐལ་ སྐུ་ཐལ་ཡ་སྤྲད་ཡོད་མ་རེད། རིན་པོ་ཆེ་རྒྱ་ནག་གཞུང་གི་དགའ་ཉི་ལོ་13ཚད་ལ་ཁྲིམས་གཅོད་རྒྱུ་སྐད་དུ་མྱངས་ཡོད་རེད། རིན་པོ་ཆེ་གྲོངས་ག་ཚོད་རེད། མཐའ་མ་སྐུ་ཐལ་ཡ་སྤྲད་ཡོད་མ་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ཞིབ་འཇུག་བྱེད་ཀྱི་འདུག་རྒྱ་ནག་གཞུང་གི་འདི་མ་རེད་འདི་རེད་དེ་ལབ་ཀྱི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བསམ་འདུག་མཐའ་མ་ང་རེ་བ་ཆེ་པོ་ཡོད། ལགས་སོ། སྤྱིར་བཏང་ཉི་མ་ལྷ་མོ་ལགས་ཀྱིས་སྒེར་གྱི་གནས་ཚུལ་ཅིག་བཀའ་འདྲི་ཞུས་པ་ཡིན་ན། བོད་ནང་ལ་ཡ་ད་སློབ་གྲྭ་འགྲོ་ཡ་སོགས་པ་ལ་གོ་སྐབས་བྱུང་སོང་། ཁྱེད་རང་བོད་ནང་ཡོད་དུས་ག་རེ་གནང་གི་ཡོད་གཙོ་བོ་དེ། བོད་ནང་ཡོད་དུས་ག་རེ་གནང་གི་ཡོད་ལབ་ས། བོད་ནང་ཡིན་ན་ང་ཆང་ནང་ལ་བསྡད། ཨ་མ་ལ་རོགས་རམ་བྱེད་དུ་དེ་འདྲ་འདྲ་བཟོ་བསྡད་ཡོད། བོད་ནང་ལ་རིན་པོ་ཆེ་ཡོད་དུས་ད་སོ་རིན་པོ་ཆེ་སྐོར་ལ། རིན་པོ་ཆེ་ལ་གཏུག་བཅུག་རོགས་ཡིན་ན་ལ་རིན་པོ་ཆེ་མཇལ་ཡག་གི་ད་དེ་སྐོར་ལ་མང་པོ་ཅིག་རྒྱ་ནག་གཞུང་ལ་རེ་བ་ལྟ་བུ་རེད། རྒྱ་ནག་གཞུང་གི་རེ་བ་གཅིག་ཀྱང་འགྲུབ་མ་རེད། དགའ་ཉི་ལོ་13ཚད་ལ་རིན་པོ་ཆེ་ང་ཐུག་འཕྲད་གཅིག་གི་བཟོ་བཅུག་མ་མྱོང་། དེ་བཞིན་ཡིན་ན་རིན་པོ་ཆེ་གི་ཨ་མ་དང་ཨ་ནེ་གཉིས་ཀ་ལ་བསྡད་ཅིག་བལྟས་ན། ཁོས་ལོ་60རིང་ལ་ག་རེ་ལས་ཀ་ཅི་འདྲ་ལས་ཡོད་མེད་དེ་དེབ་དེ་ནང་བྲིས་ཡོད་ལ། དེ་དེབ་དེ་ཧོ་གི་མར་ལེན་ན་འགོ་ཁྲིད་ས་གནས་ཁག་གི་འགོ་ཁྲིད་ག་ཡོད། ལྷ་ས་དང་པེ་ཅིང་འགོ་ཁྲིད་ག་ཡོད་གང་ཡོད་མཐོན་པོ་ཀྲི་ཀ་ལ་ཕི་ཇི་ཨ་ར་ལྟོས་ལབ་ན་དེ་དེབ་དེ་བསྐུར་ཟིན་རེད་ཟེར། ད་ཨ་མ་གི་ལེན་ས་འགྲོ་དུས་སྐབས་སུ་ལ་རྒྱ་ནག་གཞུང་གི་དེ་རུ་བཟོ་མ་བྱུང་། དེ་ཡིན་དུས་ད་སོ་ང་ད་ང་ཚོ་ཨ་མ་ས་གནས་ཁག་གི་རྒན་མོ་མང་པོ་འདྲ་ཅིག་ཡོད། དེ་ངོ་ཀྲི་ཀ་རྒྱ་ནག་གཞུང་གི་འུ་ཚོ་ཁྲིམས་གཏུག་བྱས་ཡོད་གི། ཁྲིམས་གཏུག་བྱས་ཡོད་ལ་སོ་ཆེན་གི་རྒྱ་ནག་གཞུང་གི་འུ་ཚོ་དེ་ནང་ཁྲིམས་གཏུག་བྱས་ཡོད་གི་སྐོར་འགྲོ་ན་ཁ་དྲོ་ལ་ན་པད་མ་བཙུགས་ན་དེ་དེབ་དེ་མ་དེ་རུ་ལ་ཟིན། དེ་ཁྲིམས་གཏུག་བྱས་ཡོད་གི་འགོ་ཁྲིད་ཆེ་ཤོས་དེ་ཡིན། བཙོན་ཁང་ཚང་མ་གི་འགོ་ཁྲིད་ཆེ་ཤོས་དེ་ཡིན། དེ་ལ་དེ་དེབ་དེ་མ་དེ་རུ་ལ་ན་པད་མ་བཙུགས་ན་ཁ་དྲོ་ལ་ཡིན་ལ། དེ་ད་སོ་ཁོང་གི་ལ་ན་ང་ཚོ་རིན་པོ་ཆེ་ན་ཨ་ཡོད་མི་ཡོད་དེ་དེབ་ལ་ལྟ་ན་ཧ་གོ་རེད། དེ་དེབ་དེ་མ་དེ་རུ་ང་ཚོ་རྩ་ཆེ་པོ་ཅིག་རེད་ལ་ཡིན། ལ་དེ་ཁོ་གི་ལ་ན་དེ་འདྲ་བཟོ་མྱོང་མ་རེད། ཁོ་བ་ལ་སྙིང་རྗེ་ལྟ་ན་ད་རེས་དེབ་དེ་མ་བལྟས་ག་ན་ཁོ་ཅི་ཡིན་པའི་ཉི་མ་སང་ཉིན་བཙོན་ཁང་ནས་བཅུག་རེད། ཅི་ཡིན་པའི་ཁོ་ད་རེས་བཟོ་ན་ལས་བྱེད་མ་ཕོག་གོ་རེད། ཁོ་དེ་རྩ་ནས་བལྟས་པ་མ་རེད། དགོངས་དག་ལ་སོ། ལགས་སོ། ཉི་མ་ལྷ་མོ་ལགས་དུས་ཚོད་ད་ག་རྫོགས་འདུག་ད་ཉི་མ་ལྷ་མོ་ལགས་ཀྱིས་འབད་བརྩོན་དེ་ཚོ་ཤུགས་ཆེན་པོ་ཞིག་གནང་དགོས་རེད། ད་མུ་མཐུད་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། ད་རིང་དུས་ཚོད་རྫོགས། ཡ་ཡ། ཐུགས་རྗེ་ཆེ།